བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་དེ་བརྙན་ཐུང་འདིའི་བརྒྱུད་ནས་ཅིག་ཁ་ཤས་ཞུ་འདོད་བྱུང་སོང་། ད་ད་ལྟའི་གི་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ད་གང་ལྟར་ཁ་སོར་ད། དེའི་ནང་ལ་ཡ་ད་གང་ལྟར་སྤྱི་འཐུས་ཁག་ཅིག་གིས་ད་རྙོག་དྲ་ཚད་མེད་བཟོས། ད་གང་ལྟར་དེ་རེད། གཙོ་བོ་དེ་བློ་བཟང་སེང་གེ་གིས་ད་འགོ་ཁྲིད་པའི་གི་ད་བཀའ་ཤག་དེ་ནང་བཞིན་གྱི་དེའི་རྒྱབ་སྐྱོར་བྱེད་མཁན་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཁག་ཅིག་གིས་ད་གང་ལྟར་རྦད་ཁོ་རང་དམིགས་བསལ་གྱི་འདི་ནང་ད་འཛུལ་བྱས་གང་ལྟར་རྒྱབ་ལ་བསྡད་ནས། ཨ་ནི་ངས་ནམ་རྒྱུན་ནས་ཞུ་བསྡད། ད་གང་ལྟར་བོད་མིའི་སྒྲིག་འཛུགས་འདི་ར་ཕོ་ཁ་ལུག་བཟོས་པ་རེད། དམངས་གཙོའི་སྒྲིག་འཛུགས་འདི་སྦོ་ལུག་བཅུག་པ་རེད། འོ་འདི་གསལ་བོ་ཞིག་ད་ང་ཚོ་མི་མང་ཚང་མས་ཀྱིས་མཐོང་བསྡད་དེ་རེད། རེད་བ། ད་ལྟ་ཉེ་ཆར་དེ་རིང་ངས་ཀྱི་ཇུས་གཏོགས་ཞུ་དགོས་ཡ་གཙོ་བོ་དེ་ད་རིང་གི་ད་སྐབས་སུ་བབས་པའི་གི་ད་ལྟའི་གི་ད་ཉི་མ་ཁ་ཤས་ནང་ལ་ཡ་ད་སྐད་ཆ་གོ་བསྡད་ཡ་ལ་ཡ་གནས་ཚུལ་གོ་བསྡད་ཡ་ཟེར་ན་མི་འདུག་ད་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་བཀོད་སྙན་ཞུ་ཕུལ་བ་རེད་ཟེར་གི་འདུག་བ། དེ་ལ་ཡ་ངས་ད་ལྟ་དམིགས་བསལ་གྱི་ཁ་སང་ངས་ཞུ་ད་ཞུས་ཚར་བས་ཅིག་གང་ལྟར་དབུས་གཙང་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་གཉིས་དེ་འདི་རྦད་ནོར་བཞག་བསམ་གི་འདུག་ངས་རེད་བ། ཁྱེད་རང་ཚོ་རྦད་ག་འདྲ་ཞིག་མགོ་འཁྲུག་པ་ཡིན་ན། ག་འདྲ་ཞིག་ཁྱེད་རང་ཚོ་མགོ་འཐོམས་པ་ཡིན་ན། ད་རྦད་ཁོ་རང་ཁྱེད་རང་ཚོ་གི་རྦད་ཅིག་ལས་ཀ་བྱེད་སྟངས་དེ་ཧ་ལས་པའི་གི་ནོར་འཁྲུལ་ཆེན་པོ་ཤོར་བཞག་བསམ་གི་འདུག་ངས། ཁྱེད་རང་ཚོ་ག་ཅིག་ནས་མཚན་བཀོད་སྙན་ཞུ་ཕུལ་ཡས་དེ་ལ་ཡ་འཛུལ་དགོས་ཀྱི་ཡོད་རེད། ཁོ་རང་ཚོ་ཁ་སང་སྔས་མ་མཚན་བཀོད་སྙན་ཞུ་ཅིག་ཕུལ་ནས་འདི་ཁུངས་མ་འཁྱོལ་བ་རེད་བ། འདི་ཁུངས་མ་འཁྱོལ་ཏེ་འདི་གང་མཉམ་དུ་ད་དུང་ཡང་འདི་མཉམ་དུ་འདི་ལ་སྦྱར་ནས་འགྲོ་ཡ་དེ་འདི་ག་རེ་ཆགས་པ་རེད། ད་གནས་ཚུལ་འདི་རེད་ངས་ལྟ་ཡ་དེ་རེད་བ། དངོས་གནས་བྱས་ན་ད་ལྟའི་གི་མདོ་སྨད་སྤྱི་འཐུས་དབུས་གཙང་སྤྱི་འཐུས་འདི་གི་དེ་དངོས་གནས་ད་དཔེ་མི་སྲིད་པའི་ནོར་འཁྲུལ་ཆེན་པོ་དཔེ་མི་བློ་ཕམ་བྱུང་། ཁྱེད་རང་ཆེ་འདི་འདྲ་རང་ད་བྱེད་ཀྱི་རེད་བསམ་མ་སོང་སྟེ། ཁྱེད་རང་ཚོ་དངོས་གནས་སྤྱི་འཐུས་ཆགས་ཚར་བ། བཅའ་ཁྲིམས་དགོངས་དོན་གཞི་བཞག་བྱས་ནས་དམ་འབུལ་བར་བརྒལ་ཚོགས་ས་ནས་དམ་འབུལ་ཞུས་ནས་ཕྱིན་པ་རེད། དབུས་འོས་བསྡུ་ལས་ཁང་ནས་ད་ག་རང་གསལ་པོ་ཞུ་གསུངས་ཡོད་རེད། རེད་བ། ཁྱེད་རང་ཚོ་ད་སྤྱི་འཐུས་དམ་འབུལ་ཞུ་མཁན་མཚན་ལྡན་གྱི་དམ་འབུལ་ཞུ་མཁན་དེ་མི་དེ་འདྲ་དེ་འདྲ་བྱུང་སོང་གསལ་པོ་ཞིག་གསུངས་ཡོད་རེད་བ། འདི་རེད་བ། ད་ད་ལྟའི་གི་རྙོག་དྲ་བསླང་མཁན་གཙོ་བོ་དེ་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དེ་གའི་དེ་མི་དེ་གའི་དེ་རེད་བ། དེ་གའི་ཁག་ཅིག་དེ་ད་ཨུ་ཚུགས་བརྒྱབ་ནས་ཁོང་ཚོ་གི་ད་རྙོག་དྲ་བསླངས་ནས་ད་མཐའ་མ་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞུ་ག་འགྲོ་བ་ད་ཅིག་བྱེད་རོགས་བྱེད་ཟེར་ནས་དེ་ཡོང་གི་མ་རེད་བ། མ་སོ་སོ་གི་རྙོག་དྲ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ལ་ག་རེ་གསུང་དགོས་ཀྱི་ཡོད་རེད་ད། རེད། ག་ཚ་ངས་དམངས་གཙོ་གསོལ་རས་གནང་ནས་བཅའ་ཁྲིམས་རིན་པོ་ཆེ་བཞག་རྒྱུ་འདི་ཁས་མ་ལེན་ཁྱེད་རང་ཚོ་བྱས་འགྲིག་གི་རེད། འདི་གསུང་དགོས་ཀྱི་ཡོད་རེད་བ། དེ་འདྲ་ཅིག་མ་གསུངས་པ་ཡིན་ན་ཁྱེད་རང་ཚོ་ད་གང་རྒྱལ་བ་རིན་པོ་ཆེ་གང་མི་མཛད་རེད་ཟེར་གི་རེད་བ་ད། ཕལ་ཆེར་རྒྱལ་བ་རིན་པོ་ཆེ་ལ་དག་སྣང་ཚོགས་པ་རེད། ཕལ་ཆེར་ལབ་མདོག་ཁ་པོ་རེད། ཁྱེད་རང་ཚོ་ཕལ་ཆེར་ལབ་གི་རེད་འདི། རེད་བ། འདི་ལ་ཡ་སྐད་བཟོ་ལྟ་བྱེད་འདུག་བ། ཁྱོད་ཚོ་ད་བྱེད་སྟངས་འདི། ད་འདུག་ལྟ་དང་བ། བློ་བཟང་སེང་གེ་གིས་ཕ་གིའི་ཁོ་རང་སྲིད་སྐྱོང་ཡིན་པའི་སྐབས་ལ་ད་གང་ལྟར་ཚིག་གཅིག་བཤད་ཡོད་མ་རེད། ཁོ་རང་སྤྱི་འཐུས་གྲོས་ཚོགས་ནང་ཡོད་པའི་སྐབས་ལ་འདི་ད་ལྟའི་གི་ད་འདི་རེད་ད། པད་མ་འབྱུང་གནས་ཀྱིས་གཙོས་པའི་གི་ད་ལྟའི་སྤྱི་འཐུས་རྒྱུན་ལས་ད་སྐབས་16་སྐབས་ཀྱི་སྤྱི་འཐུས་ཚོ་ཁྱེད་རང་ད་འདི་གའི་དེ་མི་རང་འཇགས་མི་རང་འཇགས་རེད་བ། ཆོས་བརྒྱུད་སྤྱི་འཐུས་མདོ་སྟོད་སྤྱི་རང་འཇགས་འདི་གའི་དེ་གི་གང་ལྟར་ད། དུས་གཅིག་ལ་འཕོ་འགྱུར་བཏང་ཆོག་གི་མེད་ན་ཡང་འཕོ་འགྱུར་བཏང་བ་རེད་བ། འདི་བཅའ་ཁྲིམས་དགོངས་དོན་ནང་ལ་ཡོད་རེད་བས། བཅའ་ཁྲིམས་རིན་པོ་ཆེ་ནང་ལ་གསལ་ཡོད་རེད་བས། གསལ་མེད་བ། གསལ་མེད་བ་ཅིག་ཁྱེད་རང་ཚོ་གི་ལག་པ་འཆང་བ་རེད་བ། བྱས་པ་རེད་བ། དེའི་བས་ཁྱོན་ནས་བྱ་རིམ་གྱི་རྣམ་གཞག་ག་གེ་མ་བརྒྱུད་པའི་ཐོག་ནས་ཨ་ནི་ད་ཁྲིམས་ཞིབ་པ་རྣམ་པ་གསུམ་དེ་འཕོ་འགྱུར་བཏང་བ་རེད་བ། སྤྱི་ཟླ་3་པའི་ཚེས་25་ལ་ཡ་ཁྲིམས་ཞིབ་པ་ཆེ་བས་ཀྱི་གང་ལྟར་གསལ་པོ་ཞུ་གསར་འགོད་གསལ་བསྒྲགས་ནང་ལ་ཡ་ང་ཚོ་ལས་ཀ་ནོར་འཁྲུལ་གང་བྱས་མེད། གནས་སྐབས་རིང་ག་ཕྱི་བཤོལ་བྱེད་ཀྱི་ཡིན། ལས་ཀ་ནས་མར་བཤོལ་གྱི་ཡིན། ལས་ཀ་ནས་མར་ད་བར་གསེང་བཞག་གི་ཡིན་ཟེར་ནས་ཟུར་ལ་ཡ་བསྡད་པ་རེད་བ། ད་ཁྱོད་ཚོ་ད་ཁྱེད་རང་ཚོ་ལ་ཡ་གོ་སྐབས་ཅིག་སྤྲད་རེད་བ། གོ་སྐབས་ཅིག་སྤྲད་ནས་ཁྱེད་རང་ཚོ་ད་གང་ལྟར་ཅིག་ཞུ་གི་ཅིག་ག་ཚོད་རེད། ཅིག་གྲོས་ཚོགས་ནང་ལ་ཅིག་དེ་ནས་དེའི་ཚོགས་ཆུང་བཙུགས་ནས་མི་འགྲོ་གསར་པ་དེ་མི་འགྲོ་ད་རག་མ་སོང་ཨ། མི་མ་རག་པ་རེད་བ། མི་མ་རག་ཙང་ཨ་ནི་ད་གང་ལྟར། དངོས་གནས་ཀྱི་བཀའ་ཟུར་དང་ད་སྤྱི་ཟུར་དང་དངོས་གནས་ཀྱི་ཁྲིམས་ཞིབ་པ་ཟུར་པ་དང་མི་དངོས་གནས་ལས་བྱེད་རྒན་གྲས་མང་པོ་ཅིག་གཞོན་ནུ་ལྷན་ཚོགས་དང་ལས་བྱེད་རྒན་གྲས་མང་པོ་ཞུ་རྒྱུ་དབུས་རྒྱུན་ཟུར་པ་མང་པོ་ཅིག་གིས་གང་ལྟར་ད་མི་མང་མང་པོ་ཅིག་གིས་ད་གང་ལྟར་ད་འདིར་མ་བྱས་པ་ཡར་ཕེབས་རོགས་ཟེར་ནས་གང་ལྟར་དམངས་གཙོ་ཡི་སླར་གསོ་བྱས་པ་རེད་བ། ད་རིང་གི་ཁྲིམས་ཞིབ་པ་རྣམ་པ་ཚོ་རང་འཇགས་ཡར་ཕེབས་ཐུབ་ཡ་དེ་གཟི་བརྗིད་རེད་ད། དམངས་གཙོ་གི་གཟི་བརྗིད་རེད་ད། འདི་མི་མང་གི་གཟི་བརྗིད་བཀོད་པ་རེད་དེ། འོ་འདི་ཁྱེད་རང་ཚོ་མིག་ལ་འགྲོ་གི་ཡོད་མ་རེད་བ། ད་མ་འགྲོ་ཙང་ད་གང་ལྟར་ཁྱེད་རང་ཚོ་གི་ཉམས་པ་སླར་གསོ་འདི་གི་འདི་རྐུབ་ལ་ཡ་འཛུལ་ནས་ཉམས་པ་སླར་གསོ་མི་ད་མི་ཐབས་ཆག་ཞེ་པོ་དེ་འདྲས་ག་ཚོད་ངས་སྐད་རྒྱབ་ཚར་ཡིན། ཁྱེད་རང་ཚོ་གི་དོན་དག་ཡིན་ཉིན་དེ་སྤང་སྐྱིད་བདག་པོ་རྒྱབ་འདུག་བ། སྤང་སྐྱིད་དེ་གི་བདག་པོ་རྒྱབ་ད་སྤང་སྐྱིད་ལ་ཊེ་ནིང་མ་སྤྲད་པ་སྐད་ཡག་མེད་ལ་རྒྱབ་བཅུག་གི་འདུག་བ། སྤང་སྐྱིད་ལ་ག་རེ་ཁག་ཡོད་རེད། ཁོ་མཚན་ལ་སྐད་རྒྱག་གི་རེད། མི་གཉིས་སྤྲོ་གི་རེད། དོན་དག་ཟེར་གང་ཡོད་མ་རེད་ཁོ་ལ་ཡ། རེད་བ། འོ་ཁྱེད་རང་ཚོ་སྤང་སྐྱིད་རང་མི་ལ་བདག་པོ་རྒྱབ་ད་སྤང་སྐྱིད་དེ་གི་སྐད་རྒྱབ་བཅུག་གི་འདུག་བ། ག་ས་ག་ལ་ཡ་མཐོང་གི་འདུག་ད་མཐོང་གི་འདུག་བ། ད་ལྟ་ཉམས་པ་སླར་གསོའི་ནང་ད་དངོས་གནས་དྲང་གནས་སྤང་སྐྱིད་ད་དཔེ་ད་ཁྱོན་ནས་ད་དོལ་རྒྱལ་ལྟས་ངན་ད་ཚང་མ་དེ་ལ་རུག་རུག་བྱས་བྱས་གང་ལྟར་དཔེ་ཁྱོན་ནས་དམིགས་བསལ་གྱི་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཁ་ཐུག་ཞུ་ད་ལྟ་ཞུ་ཐུབ་མ་ཐུབ་ཞུ་གི་མ་ཐུབ་ཅིག་གི་རྗེ་བཙུན་པད་མ་ལགས་དང་དེ་ནས་དཔེ་ད་ཟམ་གདོང་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུ་གི་འདུག་བ། ལྷག་པར་དུ། རྒྱལ་བའི་སྐུའི་གཅུང་མོ་ལ་ཡ་ད་དེ་འདྲས་ཀྱི་ད་མཚན་སྨད་ཞུ་ཡ་དེ་ཁྱེད་རང་ཚོ་ཧམ་པ་ཆེ་ཐག་ཆོད་རེད་བསམ་གི་འདུག་ངས་ད་ལྟ་རེད་བ། མི་དངོས་གནས་སྤང་སྐྱིད་དེ་ཚོ་རེད་ད། ཐབས་ཆག་ཞུ་བ་དེ་འདྲས་ཀྱི་ ཀྱི་འདུག་ང་གད་མོ་ཤོར་གི་རེད། མི་དེ་ཚོ་འཁྲིས་ལ་རེད་བ། ད་མ་ཁྱད་པར་མི་འདུག་མི་འདི་གི་མ་འོངས་པ་ལ་ངས་ག་ལེ་ཞུ་དགོས་བསམ་འདུག་ད་ད་ལྟའི་གི་རྒྱལ་བ་རིན་པོ་ཆེ་ལ་མཚན་བཀོད་སྙན་ཞུ་ཕུལ་ཡ་འདི་གི་མཚན་བཀོད་སྙན་ཞུ་ཕུལ་ནས་ཁྱེད་རང་ཚོ་ལ་ག་རེ་གསུང་རོགས་ཞེས་ཞུ་དགོས་རེད། ད་དོན་དག་འདི་ངེད་ཀྱི་དྲི་བ་འདི་རེད་ད། རེད་བ། ག་འདྲ་ཅིག་ནས་ཕུལ་དགོས་རེད། ད་ལྟའི་རྙོག་དྲ་བཟོ་མཁན་ལིང་འདི་མདོ་སྟོད་སྤྱི་འཐུས་ཁྱེད་རང་ཚོ་རེད་བ། ད་ཁྱེད་རང་ཚོ་གིས་བཟོས་པ་རེད་བ། ཁྲིམས་ཞིབ་པ་གསུམ་ཁྲིམས་ཞིབ་པ་གསུམ་མི་འགྲོ་མ་རག་པ་ད་པད་མ་འབྱུང་གནས་ཁོ་རང་ཡིན་ན་སྐད་ཤོར་སོང་བ། མར་དོན་བྱས་ཁོ་རང་ཁ་ནས་མར་ཤོར་སོང་བ། སྐད་ངན་ཤོར་སོང་བ། ད་ང་སུ་ཀ་རི་ལ་ཆགས་སོང་ཟེར་ནས་སྐད་ངན་ཤོར་སོང་བ། དོན་དག་ཡིན་ཁོ་རང་ཡར་བསྡད་ཡ་བྱས་ར། བློ་བཟང་སེང་གེ་དང་ཁོ་གཉིས་ཁ་མཐུན་བྱས་ནས་གང་ལྟར་ཁོ་རང་པད་མ་འབྱུང་གནས་དང་ཨ་ཅར་ཡ་ཁོང་ཚོས་ཁོ་རང་ཚོ་ཁྲིམས་ཞིབ་པ་བསྡད་ཡ་གི་རྩིས་རྒྱབ་རེད་བ། འདི་མ་བྱུང་ཙང་པད་མ་འབྱུང་གནས་མར་ཐོན་ནས་སྐད་ངན་ཤོར་སོང་ང་། ངུ་ཤོར་སོང་ང་། རེད་བ། ད་ང་སུ་ཀ་རི་ཆ་ཆགས་སོང་། ད་དངོས་གནས་སུ་ཀ་རི་ཆ་ཆགས་པ་རེད་བ། ཁོ་རང་ད་འདི་རེད་བ། ལོ་སྟོབས་ན་འདི་བོད་མི་སྒྲིག་འཛུགས་ནང་ལ་གསོད་གསོད་གསོད་བཏུང་བཏུང་བཏུང་ཟ་བཏུང་ད་གང་ལྟར་སོ་སོའི་ཐ་ལི་ནང་ལ་སྐྱག་པ་བཏང་ནས་ཕྱིན་སོང་བ། ད་སྐད་སྡུག་ས་ནང་མ་བཤད་པ་ཡིན་ན། རེད་བ། བྱས་ཙང་འདི་དེ་རིང་ངས་ཞུ་དགོས་ས་དེ་མི་མང་ཚོ་རེད་ད། ང་ཚོ་མི་མང་ཚོ་གི་འདུག་ད། ད་རིང་གི་འདི་ལ་ཡ་དམིགས་བསལ་གྱི་ད་གདན་ས་ཁག་གི་ཆོས་བརྒྱུད་གདན་ས་ཁག་རེད། གཙོ་བོ་གདན་ས་གསུམ། དགེ་ལུགས་པ་གདན་ས་གསུམ། རི་བོ་དགེ་ལྡན་པ་ཡིན་ན་ས་སྐྱ། རྙིང་མ། བཀའ་བརྒྱུད། བོན་དང་བཅས་པའི་ཚང་མ་གི་གང་ལྟར་གྲྭ་རྒྱུན་ཚང་མ་གི་ད་གྲྭ་བ་འཛུགས་ཟེར་བ་ད། ད་འདི་མ་འོངས་པ་ལ་འགྱུར་བ་ད་འཛུགས་ཟེར་སླེབས་པ་རེད་ང་ཚོ། ད་འདི་ག་འདི་ག་འདུག་ད། ཁྱེད་རང་ཚོ་ལ་འགན་ཅིག་ཡོད་རེད་ད། ཁྱེད་རང་ཚོ་མི་ག་འདྲ་ཞིག་བཏང་འདུག་ད་ཡ། རེད་བ། མི་འདི་ག་འདི་གི་ཁྱེད་རང་ཚོ་གི་བཏང་བ་ནང་བཞིན་གྱི་མི་འདི་ག་འདི་གི་ལས་ཀ་བྱས་འདུག་པས། ལྷག་པར་དུ་མདོ་སྟོད་མི་མང་། མདོ་སྟོད་མི་མང་གི་ལས་ཀ་བྱེད་ད་འདུག་ད་མི་ཁྱེད་རང་ཚོ་སྐུ་ཚབ་བཏང་བ་མི་ཞིག་ལྟ་ད། རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་ག་ཡོང་ཤག་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་གི་འདུག་མ་གཏོགས་ཅིག་གི་ཁྱེད་རང་ཚོ་གི་བཏང་བ་ནང་བཞིན་ལས་ཀ་བྱེད་འདུག་པས། བྱེད་ཀྱི་འདུག་པས་ལས་ཀ། བ། ད་དུང་ཡང་མོ་གོ་ཡ་ཉམས་པ་ལ་སོགས་ངན་པ་ལ་སོགས་མི་དེ་གའི་མི་ཐབས་ཆག་སྤང་སྐྱིད་སོགས་བདག་པོ་ཡ་རྒྱབ་བྱས་ད་ག་ད་བོད་གཞུང་མི་སྒྲིག་འཛུགས་ལ་ཡ་དཔེ་དང་ངོ་རྒོལ་བྱས་ནས་དར་མ་ཆགས་ནས་ཡོང་གི་འདུག་བ། རྒྱ་མི་གི་རྒྱ་ནག་གཞུང་གི་བྱེད་ཡ་ད་ག་རང་བྱས་ནས་ཡོང་གི་འདུག་བ། ད་བོད་མི་ཚོ་གཏོར་བཤིག་བཏང་ཡ་རྩིས་རྒྱག་གི་འདུག་བ། བ། ད་འདི་ན་ཏོ་མཐོང་སོང་བ། ད་ལྟ་ཉིན་ཞག་དོལ་རྒྱལ་བསྟེན་མཁན་དེ་ན་རྫུན་ག་འདྲ་བཤད་ཀྱི་འདུག་ག་འདྲ་བཤད་ཡོང་གི་འདུག་ད་སྐད་ཆ། ཏུ་ད་ད། དངོས་གནས་ང་རང་ཚོ་གི་ལྷག་པར་དུ་མདོ་སྟོད་རྒྱ་ཆེའི་མི་མང་ནང་ལ་དངོས་གནས་མི་ལྷག་བསམ་ཅན་དངོས་གནས་མི་ཞུ་དེ་འདྲ་ཡོད་རེད། རྒྱ་ཆེའི་མི་མང་དེ་ནས་མ་རེད། མདོ་སྟོད་མི་མང་དེ་ཚང་མ་དེ་ནས་མ་རེད། ད་མི་རེ་ཟུང་ཅིག་གིས་དོལ་རྒྱལ་བསྟེན་མཁན་དང་ད་ལྡི་ལི་གི་ཆུ་སྒང་ནང་འཛུལ་ནས་ད་ག་རེ་མ་འགྲིག་པ་ཡིན་ན་གང་ལྟར་ཁྱེད་རང་ཚོ་ད་རྒྱལ་བ་རིན་པོ་ཆེ་ལ་མིག་ནང་ཚེར་མ་འཛུགས་པ་སོགས་ལ་ཁོང་ཚོ་བྱས་ཡོང་གི་འདུག་བ། ཁ་ནས་རྒྱལ་བ་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལ་བརྟན་པ་བཤད་ཁ་བྱས་ན་མ་བྱས་ན་དོན་དག་ཡག་ཉེས་དེ་ཕ་གི་གི་ཁྱི་དང་མ་ཟེར་ན་ཕ་གི་ཁ་ལག་དེ་ལ་རྔམ་བསྡད་ཡོད་རེད་བ། བོད་མི་སྒྲིག་འཛུགས་ཀྱི་ད་རྒྱལ་བ་རིན་པོ་ཆེ་བཙུགས་བཞག་པའི་འདི་གི་ཟ་ཡ་དེ་ལ་རྔམ་བསྡད་ཡོད་རེད་བ། གཞན་ཡག་ག་གང་མ་རེད་བ། བློ་བཟང་སེང་གེ་ཁོ་ཡར་ཡོང་ཡ་དེ། བོད་མི་མང་དང་རྒྱལ་བ་རིན་པོ་ཆེ་མ་མགོ་སྐོར་བཏང་ནས་ཡར་སླེབས། ད་ལོ་10་རྗེས་ལ་ག་རེ་བྱས་སོང་། ག་རེ་བཏོན་སོང་། ད་འདི་གི་རྙོག་དྲ་འདི་མུ་མཐུད་ནས་བྱས་བསྡད་མཁན་འདི་ད་ལྟའི་གི་མདོ་སྟོད་སྤྱི་འཐུས་10་ཆོས་བརྒྱུད་ཅིག་ཁྱེད་རང་ཚོ་བྱས་ནས་ཡོང་བསྡད་ཀྱི་འདུག་བ། བོད་མི་ཚོ་གཏོར་བཤིག་བཏང་ཡ་རྩིས་རྒྱག་གི་འདུག་བ། བ། ད་ད་དུང་མཚན་བཀོད་སྙན་ཞུ་ཕུལ་བ་རེད། མཚན་བཀོད་སྙན་ཞུ་ཕུལ་ནས་ཁྱེད་རང་ཚོ་ད་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན། རྗེ་རིན་པོ་ཆེ་དངོས་སུ་བཞུགས་ཡོད་ན་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ལ་མེད་པ་ཅིག་ད་ག་ད་མ་གསུང་རོགས་ཞེས་ཟེར་སྐད་ཆ་འདི་རེད་བ། ད་འདི་ཞུ་དགོས་ཡོད་རེད་བ། ཞུ་གི་རེད་བ། ད་རྗེ་རིན་པོ་ཆེ་གིས་གསུང་གི་མ་རེད་བ། ངས་ལམ་རིམ་ཆེན་མོ་ན་གང་ཡོད་པ་ད་ག་རང་མར་ལྟ་ཤོག་གསུང་གི་རེད་བ། འདི་བཤད་འགྲོ་དགོས་བྱེད་ཀྱི་རེད་བ། འོ་དཔེ་འདི་ནང་བཞིན་བྱས་ཏེ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་བོད་མིའི་སྒྲིག་འཛུགས་བཙུགས། དམངས་གཙོ་གསོལ་རས་གནང་བའི་འདི་བཅའ་ཁྲིམས་རིན་པོ་ཆེ་བཞག་རྒྱུ་འདི་གིས་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་གཞི་བཞག་བྱས་ནས་རྒྱུགས་ཀྱི་གསུང་གི་རེད་མ་གཏོགས་ཅིག་གིས། དེ་ལྷག་ཁྱེད་རང་འདི་ལ་མེད་པ་ཞིག་ད་ང་བོད་མིའི་སྒྲིག་འཛུགས་རྐུབ་བཀྱག་སྒང་ལ་བསྡད་ཀྱི་ཡིན། ཟ་གི་ཡིན། མིང་དགོས་འདུག་ཟ་ཡ་དགོས་འདུག་ཚང་མ་དགོས་འདུག་ཁྲིམས་འཁྱེར་གྱི་མེད་སྐད་འདི་རེད་བ་ད། བ་ཞེས་སྐད་ཆ་མང་པོ་གང་ཡང་མ་རེད་བ། བྱས་ཙང་ད་ལྟའི་གི་ད་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་འདི་གི་ཁྱེད་རང་ཚོ་གི་ཕྱིར་འཐེན་རྒྱག་དགོས་རེད། ད་རེས་ཁྱེད་རང་ཚོ་གི་ག་ཅི་ནས་མཚན་གུང་རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཛད་དཀའ་བཟོ་མཁན་མཉམ་དུ་ལ་ང་ཚོའི་མཉམ་དུ་ཡ་ཕྱི་ཁྱེད་རང་ཚོ་ཕྱིན་བྱས་ད་མཚན་གུང་ཉིན་ཞིག་ཕུལ་ཡ་དེ་འདི་ཏག་ཏག་བསྡད་མ་སོང་ཨ། རེད་བ། སོ་སོ་གི་ངོས་ནས་ལས་ཀ་ཏག་ཏག་བྱས་ཡོད་རེད། ཁྲིམས་དང་མཐུན་པ་ཕྱིན་ཡོད་རེད། ཁྲིམས་དང་མཐུན་པའི་ཕྱི་རྒྱལ་མཉམ་དུ་གཅིག་གིས་མི་རྐུ་མ་མཉམ་དུ་ལ་ཡ་ད་ཁྲིམས་མ་མཐུན་གྱི་མཉམ་དུ་ཁྲིམས་དང་འགལ་ཏེ་མི་ག་འདྲ་འགྲོ་གི་རེད། ག་འདྲ་འགྲོ་ནི་ཏག་ཏག་བསྡད་ཀྱི་ཡོད་རེད་པས། འདུག་བསམ་བཏང་དང་། ང་ཚོ་མི་མང་གི་བསམ་བཏང་དང་། རེད་བ། བྱས་ཙང་ངས་ད་ལྟའི་གི་རྙོག་དྲ་བསླང་མཁན་གཙོ་བོ་དེ་སྤྱི་ཚོགས་ནང་ད་བོད་མི་སྒྲིག་འཛུགས་ར་ཕོ་ཁ་ལུག་བཟོ་མཁན། བོད་མི་སྒྲིག་འཛུགས་དམངས་གཙོ་སྦོ་ལུག་བཅུག་མཁན། དམངས་གཙོ་མེད་པ་བཟོ་མཁན། ད་དུང་བོད་མི་སྒྲིག་འཛུགས་ལ་ཡ་དམིགས་བསལ་གྱི་ཁ་བཏང་བྱས་པས་ག་ཚོད་ད་པས་དེ་ངོ་རྒོལ་བྱས་བསྡད་མཁན་དེ་བྱེད་མཁན་དེ་གི་དེ། ད་མདོ་སྟོད་སྤྱི་འཐུས་ཁོ་རང་ཚོ་རེད་དོ། དོན་དག་རྒྱབ་ལོགས་ཁོ་ཚོ་བསྡད་འདུག་བ། བློ་བཟང་སེང་གེ་ཁོ་ཁྱེད་རང་ཚོ་རེད་བ་ད། ད་རྒྱལ་བ་རིན་པོ་ཆེ་ལ་མཚན་གུང་སྙན་ཞུ་ཕུལ་ཁ་བྱས་མ་གཏོགས་ཅིག་གང་ལྟར་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལག་པ་ཆད་ཀྱི་རྩིས་རྒྱག་གི་རེད་བ། འདུག་བྱས་ཨིན་ཇི་སྐད་ལ་ཌོར་མེཊ་ཟེར་གྱི་འདུག་བ། སྒོ་ནས་ཡར་འཛུལ་ཡོང་དུས་རྐང་པ་ཕྱི་ས་བརྗོད་རེད་བ། ད་འདི་རེད་བ། འདི་རྩིས་རྒྱག་འདི་བཟོ་ཡག་རྩིས་རྒྱག་གི་ཡོད་རེད་བ། ཁྱེད་རང་ཚོ་ད་གང་ལྟར་རེད་བ། དེ་ཡིན་དུས་གང་ད་ལྟའི་གི་འགན་གཙོ་བོ་འདི། མདོ་སྟོད་རྒྱ་ཆེའི་མི་མང་དང་། ད་ལྟའི་གི་གདན་ས་ཁག་དང་ད་དེ་ནས་མར་ཆོས་བརྒྱུད་ཀྱི་རྣམ་པ་ཚོ་གི་ད་བླ་ཆེན་རྣམ་པ་ཚོ་གི་གཙོས་པའི་གི་ད་གྲྭ་མང་འདི་གའི་ཆགས་བསྡད་ཤག་ཟེར་མཁན་འདི་ཞུ་གི་ཡོད། ད་འགན་ཅིག་འཁྱེར་རན་ཤག་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་གི་ཡོད་ན། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་དགོས་ཡ་ཅིག་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་དངོས་གནས་ད་ལྟའི་གི་སྟོན་པ་བཅོམ་ལྡན་འདས་ཀྱི་ལོ་2500་གི་རྗེས་ལ། སྟོན་པ་བཅོམ་ལྡན་འདས་ཀྱི་འདྲ་བ་ཅིག་ད་གང་ལྟར་དེ་འདྲའི་ཕེབས་ནས་དངོས་གནས་སངས་རྒྱས་ཀྱི་བསྟན་པ་ལ་དེ་འདྲའི་གི་བྱས་རྗེས་བཞག་ཡ་ཅིག་ད་འཛམ་བུ་གླིང་ལ་ད་ལྟ་བར་དུ་བྱུང་མ་མྱོང་བ་ཅིག་རེད། བོད་སྲིད་པ་ཆགས་ད་བར་དུ་བྱུང་མ་མྱོང་བ་ཅིག་རེད། འདི་ངས་ཞུ་ཆོག་གི་རེད། རེད་བ། འདི་ངས་ཁ་ཧམ་པ་ཕལ་ཆེར་མ་རེད་བསམ་གི་འདུག་ངས་རེད་བ། འདུག་ད་ང་ཚོའི་བླ་ཆེན་མང་པོ་ཡོད་རེད། དེ་གི་སོ་སོ་བསམ་བློ་བཏང་ད། བླ་ཆེན་མང་ཆེ་བ་སོ་སོ་བླ་བྲང་དང་དགེ་ཕྲུག་སྐྱོང་བསྡད་ཡོད་རེད་མ་གཏོགས་ཅིག་གི། རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ད་སངས་རྒྱས་ཀྱི་བསྟན་པ་ལ་ཡང་དངོས་གནས་དྲང་གནས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་བླ་མ་ཨི་ཛིམ་མིན་པ། ཚན་རིག་དང་མཐུན་ནས་ད་གང་ལྟར། ཅིག་འཛམ་བུ་གླིང་ལ་ཡ་ད་གང་ལྟར་དཔལ་ནཱ་ལེནྡྲ་བཅུ་བདུན་གྱི་དཔེ་ཆོས་བརྒྱུད་ཡིན་པ་ས་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་ཡིན་པ་ཅེས་གསལ་པོ་ཞེ་པོ་ཅིག་པ་ད་དཔེ་འཛམ་བུ་གླིང་གི་ད་ནང་པའི་གི་ལུང་པ་ཡོངས་རྫོགས་ཀྱི་གང་ལྟར་ཚུར་འགུག་དགོས་ཡ་ཅིག་ང་ཚོ་བཟོས་ཡོད་རེད། རེད་བ། ལྷག་པར་དུ་རྗེ་རིན་པོ་ཆེ་གི་བསྟན་པ་ལ་ཆ་བཞག་པ་ཡིན་ན་དངོས་གནས་ད་བོད་ནང་ལ་རྗེ་རིན་པོ་ཆེ་གི་བསྟན་པ་འདི་དངོས་གནས་དྲང་སྟབས་པའི་སྐྱོན་ནས་དེ་འདྲ་ཅིག་གི་གནད་འགག་ཆེན་པོ་ཆགས་ཡོད་པ་འདི། རི་བོ་དགེ་ལྡན་པ་ལ་ཆ་བཞག་པ་ཡིན་ན་ཧ་ལས་པའི་གི་རྗེ་རིན་པོ་ཆེ་ལས་བཀའ་དྲིན་ཆེ་བ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་བསམ་བཏང་དགོས་རེད། དེ་འདྲ་ཅིག་གི་ཤ་ཚ་དགོས་ཡ་གི་ད་དུས་ཚོད་ཆགས་ཀྱི་ཡོད་རེད། རྒྱུ་མཚན་འདི་རེད། ང་རང་ཚོའི་བོད་མི་དཀྱུས་མ་ཅིག་ལ་ཆ་བཞག་པ་ཡིན་ན་དངོས་གནས་བོད་པ་ཡིན་ཟེར་ཡ་ལ་བསམ་ནང་ལ་ཡ་ད་གང་ལྟར་ཅིག་སྤོབས་པ་ལས་ཡ་ཅིག་བཟོས་ཡོད་རེད། དེ་འདྲའི་ཅིག་ལ་ད་ད་ལྟའི་དུས་ཚོད་ཅིག་ཏུ་ཆུ་ཆུ་འདི་གའི་འདི་གའི་ད་གང་ལྟར་མ་བིན་བཤད་མགོ་སྐོར་བཏང་ཁྲམ་པ་བྱས་ད་ལྟ་ད་ལྟའི་མཚན་གུང་ཉི་ཤུ་ཕུད་ག་འགྲོ་གི་འདུག་བ། ཐུགས་སུན་པོ་བཟོ་ག་འགྲོ་གི་འདུག་བ། ད་ལྟ་བསྡད་ཀྱི་ཡོད་རེད་པས། བ། ཁྱེད་རང་ཚོ་གི་རྒྱབ་ལོགས་ལ་བསྡད་ནས་མདུན་ལ་ཡ་སྤང་སྐྱིད་འདི་གའི་བཏང་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་གཅུང་མོ་ལ་ཡ་མཚན་སྨད་ཞུ་ག་འགྲོ་གི་འདུག་བ། འདི་གའི་ཁྱེད་རང་ཏག་ཏག་བསྡད་ཀྱི་ཡོད་རེད་པས། ལས་རྒྱུ་འབྲས་འགྲོ་གི་རེད་པས་དེ་ག་དེ། བསམ་བློ་ཡག་པོ་བཏང་དང་ང་ཚོ་ད་ང་ཚོ་ད་མི་མང་གི་འགན་ཞིག་འཁྱེར་དགོས་འདུག་ལྷག་པར་དུ་ཆོས་བརྒྱུད་དང་ད་སྤྱི་འཐུས་དང་ཆོས་བརྒྱུད་ཀྱི་ད་ག་ད་བླ་ཆེན་ཁག་དང་གྲྭ་མང་དེ་ག་དང་དགོན་སྡེ་ཁག་དང་། དེ་ནི་མདོ་སྟོད་ཀྱི་མི་མང་གི་ད་རྒྱ་ཆེ་མི་མང་གི་ད་འགན་ཞིག་འཁྱེར་ཡ་དུས་ཚོད་ཅིག་ཏན་ཏན་སླེབས་ཤག་རེད་བ། མི་གཙང་མ་གཙང་བ་དམ་ཚིག་མ་གཙང་བ་དེ་འདྲ་ཡར་བཞག་ནས་ད་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ག་བཏང་པ་ཡིན་ན། ད་ང་ཚོ་བོད་བསྟན་པ་ཆབ་སྲིད་ག་འདྲ་ཅིག་སྐྱོང་གི་རེད། ག་འདྲ་ཅིག་གསོ་ཐུབ་ཀྱི་རེད། ག་འདྲ་ཅིག་ཆགས་ཀྱི་རེད། རེད་བ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ལ་ཡ་གང་ལྟར་ད་ང་ཚོ་གི་བོད་འདི་ད་ལྟ་བར་དུ་ཆོས་བརྒྱུད་བོད་ཀྱི་ཆོས་རྒྱལ་གྱི་སྐབས་ནས་ད་ལྟ་བར་དུ་བྱུང་མ་མྱོང་བ་ཅིག་དངོས་གནས་བོད་ཀྱི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཆགས་ཡ་གི་གང་ལྟར་ཕྱག་ལས་ཅིག་གནང་གི་ཡོད་རེད། འདི་ད་གང་ལྟར་བློ་ལ་མ་འགྲོ་བ་ད་གང་ལྟར་དབུ་མའི་ལམ་ལ་རྡོག་རོལ་བཏང་ཡ་ད་གང་ལྟར་འདུག་ཅེས་ནས་ཟ་དང་ཟུར་ནས་གང་ལྟར་ད་རྒྱལ་བ་རིན་པོ་ཆེ་ལ་ད་གང་ལྟར་ད་སུན་པོ་བཟོ་ཡོང་གི་ད་འདི་གི་དོལ་རྒྱལ་ཚོགས་པ་ཡ་བི་ཡ་བཏང་ཡོང་གི་འདུག་བ། དོལ་རྒྱལ་ཚོགས་པ་ཁག་ཡོད་མ་རེད་ཁོང་ཚོ། ཁ་ལ། ཁོག་པ་ལ་གདོན་ཞུགས་བསྡད་ཡོད་རེད། འབྱུང་པོ་ཞུགས་བསྡད་ཡོད་རེད། ཁག་ཡོད་མ་རེད། རྒྱལ་དབང་ལྔ་པ་ཆེན་པོ་གིས་དངོས་གནས་དྲང་གནས་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་པའི་འདྲེ་འབྱུང་པོ་དམ་སྲི་ཟེར་ནས་མནན་བཞག་ཡོད་རེད། འདི་ལ་སུ་གཅིག་གིས་ད་ལྟ་བར་དུ་མི་ཐབས་ཆག་སྤང་གི་འདུག་ཡ་ལགས་ནས་དོལ་རྒྱལ་དང་མཉམ་དུ་ལག་པ་དང་འཁྲིད་ཀྱིན་འདུག་བྱེད་ཀྱི་འདུག་བ། ང་གད་མོ་ཤོར་བ་འདི་གས་འདི་གོ་སོང་ཡ། རྒྱལ་བ་རིན་པོ་ཆེ་གིས་དམ་དྲག་གནང་དགོས་ཡ། རྒྱལ་དབང་ལྔ་པ་ཆེན་པོ་གིས་དམ་སྲི་དོལ་རྒྱལ་ཟེར་མ་གཏམ་གནང་དགོས་ཡ་འདི་རྒྱུ་མཚན་ག་རེ་རེད། དམ་མིན་དམ་རྫུན་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། ཟེར་ནས་ད་གསལ་པོ་གསུངས་འདུག་བ། ཨོ། རྒྱལ་དབང་ལྔ་པ་ཆེན་པོ་འདི་གསུངས་ཚར་རེད། འདི་ཚུར་གཅིག་གིས་ད་ལྟ་བར་དུ་འདི་འགྱུར་བ་བཏང་ཐུབ་ཡོད་མ་བཏང་ཐུབ་ཀྱི་མ་རེད་འདི། མཁྱེན་སོང་ཨ། ཨོ་ཁྱེད་རང་ཚོ་མི་སྤང་གི་བཟོ་རེད་འདི་ད་ལྟ་གཞུང་ཆོས་སྡེ་ཚོགས་པ་དང་ཞུ་ལག་པ་དང་འགྲོ་གི་ཡོད་འདུག་བྱེད་ཀྱི་འདུག་བ། འདི་རྒྱབ་ལོགས་ལ་ཡ་ད་ལྟ་སྡོད་སྡོད་ཅིག་འདུག་འདི་བསྡད་འདུག་བ། ཆོས་བརྒྱུད་འདི་གི་འདི་ཨོ་འདི་བསམ་བཏང་དགོས་རེད་རེད་བ། བྱས་ཙང་ད་ལྟའི་གི་ད་ངའི་སྐད་ཆ་མ་རིང་པོ་ཆགས་འགྲོ་གི་འདུག་ད་ལྟའི་གི་ཁྱེད་རང་ཚོ་གི་མཚན་གུང་སྙན་ཞུ་ཕུལ་ཡ་འདི། རྒྱལ་བ་རིན་པོ་ཆེ་ལས་ད་ག་འདྲ་ཐུགས་སུན་པོ་བཟོ་ཡ་གི་ལས་ཀ་ཅིག་རེད་ཤག་མ་གཏོགས་ཅིག་གི་སོ་སོས་བཟོས་པའི་རྙོག་དྲ་འདི་སོ་སོས་སངས་དགོས་རེད་བ། སོ་སོས་སངས་ཅིག་ཡོང་དགོས་རེད་བ། ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་གི་ཡོད་རེད། ག་རེ་བྱས་ནས་སྙན་ཞུ་ཕུལ་གི་ཡོད་རེད། རེད་བ། འདི་ཡིན་ད་ད་ལྟ་ངས་མདོ་སྨད་སྤྱི་འཐུས་དང་དབུས་གཙང་སྤྱི་འཐུས་གཉིས་དེ་དེ་རིང་གི་བྱབས་ཆུང་གི་ལས་ཀ་ཞེ་པོ་བྱས་སོང་ཟེར་ང་དེ་བློ་ཕམ་ཡོད། ཁྱེད་རང་ཚོ་རེད་བ། རྩ་འདི་ནས་མ་རེད། ཁྱེད་རང་ཚོ་མ་ད་དེ་ལ་ཕྱིར་འཐེན་རྒྱག་དགོས་རེད། ག་རེ་བྱས་ནས་མཚན་གུང་སྙན་ཞུ་ཕུལ་དགོས་རེད། ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་གི་ཡོད་རེད། རེད་བ། འོ་དེ་བསམ་བློ་ཡག་པོ་བཏང་རོགས་གྱིས། ལྷག་པར་དུ་ད་རིང་གི་ངས་ཞུ་དགོས་ཡ་གི་མི་མང་འདི་ག་འདི་གི་ད་ག་ད་བསམ་བློ་བཏང་དགོས་ཡ་དུས་ཚོད་ཅིག་སླེབས་ཤག་འོ་འདི་ངས་དེ་རིང་དེ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་རིང་པོར་ཆགས་འགྲོ་ཆེད་དུ་རེད་བ། ངས་མ་འོངས་པ་ལ་འདི་གི་ད་ལས་རིམ་གྱི་རྣམ་གཞག་ཚང་མ་ད་ག་ད་ཅིག་གསལ་པོ་བྱས་ནས་མ་ཡང་ཞུ་དགོས་ཡོང་གི་རེད། དེ་ཡིན་དུས་ཡང་ངས་རྗེས་མ་ག་ལེ་ཞུ་གི་ཡིན། བཀའ་དྲིན་ཆེ།